ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ལྷན་རྒྱས་ཚོ་ལ་ངས་ག་རེ་ཞུ་འདོད་འདུག་ཞུས་པ་ཡིན་ན། ང་རང་གི་ཚོང་ལས་ཨ་ཉོ་ག་ག་ད་ཟླ་བ་འདི་ཚེས་18ལ་ལོ་གཅིག་ཏག་ཏག་འཁོར་གྱི་ཡོད་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ཉོ་ག་ག་ལོ་གཅིག་འདི་དཔེ་ཡག་པོ་འདྲ་བོ་ཅིག་བྱུང་སོང་ལབ་ནས་ཞུ་ཡ་ཡིན། དེ་རེད་བ། ད་ད་རིང་ངེད་ཀྱི་ལྷན་རྒྱས་ཚོ་ལ་ཐུགས་རྗེ་ཆེ་ལབ་ཞུ་འདོད་ལ་ངེད་ཀྱི་སེལ་ཅིག་བཞག་ཡོད་ལབ་ནས་ཞུ་ཡ་ཡིན། འདི་སེལ་འདི་གི་མིང་ལ་Ultimate Learning Bundle ལབ་ནས་ང་ཚོའི་ཨ་ཉོ་ག་ག་First Anniversary Sale ལབ་ནས་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ང་ཚོས་ཀྱི་ག་རེ་འདྲ་བོ་ཅིག་ལྷན་རྒྱས་ཚོ་ཆེད་དུ་འཁྱེར་ཡོད་ཞུས་པ་ཡིན་ན། Ultimate Learning Bundle Set ལབ་ནས་ཅིག་འཁྱེར་ཡོད་རེད་བ། དེ་ནང་ལོགས་ལ་ལྷན་རྒྱས་ཚོ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ངས་ལྷན་རྒྱས་ཚོ་ལ་ཅིག་སྟོན་ཆོག་པ་ཅིག་ང་ཚོས་ཀྱི་ངའི་སྔོན་འགྲོའི་སྦྱོང་དེབ། ཕྲུ་གུའི་ཆེད་དུ་ལ་བོད་ཡིག་སྦྱོང་དེབ། My Preschool Workbook ཕྲུ་གུའི་ཆེད་དུ་ལ་ཨིན་ཇི་སྦྱོང་དེབ། འདི་གཉིས་ཀྱི་མཉམ་དུ་ལ་ད་རུང་ཡང་ག་རེ་ཡོད་ཞུས་པ་ཡིན་ན། ང་ཚོས་ཀྱི་ཀ་མད་འཁྱུག་བྱང་། Tibetan flashcards ར། ཕྱོགས་གཅིག་ལ་དབུ་ཅན་ཕྱོགས་གཅིག་ལ་དབུ་མེད་ཡོད་རྒྱུ། དེ་ང་ཚོས་ཀྱི་ཀི་ཅན་འདྲ་བྱེད་པ་རེ་བྱས་ན་ཡང་སྟབས་བདེ་བོ་འདྲ་བྱས་ཡོད་རེད་བ། དེ་གའི་གསུམ་མཉམ་དུ་ནམ་རྒྱུན་ཡིན་པ་ཡིན་ན་ང་ཚོས་ཀྱི་དེབ་ཆས་གཉིས་འདི་ལ་སྦྱོང་དེབ་གཉིས་འདི་ལ་སྒོར་མོ་160 160 འདི་ལ་150ལ་རེད་བ། ད་བསྡོམས་པ་ཡིན་ན་470གི་ཅ་ལག་ཆགས་སོང་བ་ར། ཡིན་པ་ཡིན་ན་ཡང་སེལ་འདི་ད་ལོ་གཅིག་འཁོར་བའི་སེལ་འདི་ལ་ངས་ལྷན་རྒྱས་ཚོ་ལ་འདི་ཅ་ལག་གསུམ་ཀ་ལྷན་རྒྱས་ཚོ་གིས་གེས་ཤིག་གནང་དང་རོགས། ངས་ག་ཚོད་བྱེད་ཀྱི་ཡོད་པ་འགྲོ་འགྲོ་ཞིག་ཏོ། འདི་གའི་ཅ་ལག་གསུམ་ཀ་ལ་སྒོར་མོ་199མ་ཞིག་མ་རེད་རོ། སྒོར་མོ་200ཡང་འགྲོ་གི་མ་རེད་བསམ་ན་བཏང་བ་རེད་བྱས་ན། ཨ་ནི་ལྷན་རྒྱས་ཚོ་གིས་འདི་གི་ནང་ལོགས་ལ་སྒོར་མོ་270ལྷག་སེབ་བྱེད་དགོས་རོ། ཨ་ནི་ལྷན་རྒྱས་ཚོས་ད་འདི་གཅིག་མངགས་པ་འདྲ་བོ་བྱས་ན་ལས་ཆོག་རོ། དེ་གཅིག་པོ་ཅིག་མ་རེད། ལྷན་རྒྱས་ཚོ་གིས་འདི་འདུག་སེ་བྱས་ནས་སེཊ་གཅིག་མངགས་པ་ཡིན་པ་ཡིན་ན་སྒོར་མོ་199། སེཊ་གཉིས་མངགས་པ་ཡིན་པ་ཡིན་ན་99ཨིན་ཊུ་2ལ་འགྱུར་གྱི་ཡོད་རེད་བ། དེ་རང་འདྲ་བོ་ཅིག་ཆགས་དུས་ཨ་ནི་འདི་གའི་ད་སྒོར་མོ་199ལ་འདི་ལ་འདི་ཙམ་པ་ལ་ལྷན་རྒྱས་ཚོ་གིས་འདི་གའི་སེཊ་10 20གཅིག་མངགས་པ་སློབ་གྲྭ་ཁག་ལ་ཡོད་རྒྱུ། དགོན་པ་ཁག་ལ་ཡོད་རྒྱུ། ཚོགས་པ་ཁག་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ད་དེ་དུས་པེ་ཤ་དཔེ་མང་པོ་ཅིག་སེབ་བྱས་རག་གི་ཡོད་རེད་བསམ་གྱི་འདུག་ད་རེད་བ། ངེད་ཀྱིས་འདི་ལྷན་རྒྱས་ཚོ་ལ་ད་འདི་ནང་ལོགས་ལ་ང་རང་ལ་ག་རེ་བྱུང་གི་རེད་ལབ་ཀྱི་ཡོད་རེད་བ། དེ་ད་ལྟ་གི་སེལ་དེ་ལ་བསམ་བློ་བཏང་བ་རེ་ཅིག་ཡིན་པ་ཡིན་ན་ཁེ་པོ་ཅིག་ཡོད་མ་རེད། ཡིན་པ་ཡིན་ན་ཡང་ངེད་ཀྱིས་ང་རང་ག་རེ་ཡིན་ཞུས་པ་ཡིན་ན། ལོ་གཅིག་ཨ་ཉོ་ག་ག་ལོ་གཅིག་འགྲོ་ཚར་ལབ་ཀྱི་ཡོད་རེད། ངས་ཁ་སང་རང་ང་རང་ལོན་ད་ངས་འདི་ལབ་ན་ད་ཨ་ལས་ང་རང་ཡང་ཆ་ལས་ཁེ་པའི་དགའ་བོ་ཡོད་དུས་ཙམ་པ་ཨེ་འདྲ་འདྲ་བོ་ཅིག་ཆགས་འགྲོ་ར་བྱེད་ཀྱི་འདུག་རེད། ཡིན་པ་ཡིན་ན་ཡང་དེ་འདྲའི་ཁེ་པོ་ཅིག་མ་རེད་ར་བ། དངོས་གནས་ཡིན། ང་རང་གིས་འདི་དཀའ་ལས་བརྒྱབ་པའི་བརྒྱུད་རིམ་དེ་ལ་ཅིག་ཨ་ཉོ་ག་ག་ཁ་སང་རང་ངེད་ཀྱིས་བཏོན་ཡིན་པ་ལབ་རྒྱུ་འདྲ་བོ། མཚམས་མཚམས་ཨེ་འདྲ་ཚོར་བ་སླེབས་རྒྱུ་འདྲ་བོ་ཅིག་ཡོད་རེད། ལོ་གཅིག་འཁོར་ཚར་འདུག་བྱས་ཙང་ངས་ལྷན་རྒྱས་ཚོ་ལ་ཐུགས་རྗེ་ཆེ་ལབ་ཆེད་དུ་ལ་ད་ལྟ་ངེད་ཀྱི་ཅ་ལག་འདི་གའི་གསུམ་ཀ་ཨ་ནི་སྒོར་མོ་199རང་ལ་ལྷན་རྒྱས་ཚོ་ལ་ཕུལ་ཡ་ཡིན་ལབ་ཞུ་ཡ་ཡོད་རེད་བ། ད་འདི་མངགས་ཡ་ཆེད་དུ་ལ་ལྷན་རྒྱས་ཚོ་གིས་ངའི་དྲ་ཚིགས་ཨ་ཉོ་ག་ག.com ལ་ཕེབས་ན་འགྲིག་གི་འདུག་ང་ལ་ཨིན་སི་ཊ་གྷ་རམ་ཐོག་ལ་མེ་སེ་ཇི་བཏང་ན་འགྲིག་གི་འདུག་ཡང་ན་ཕེ་སི་བུག་སྒང་ལ་མེ་སེ་ཇི་བཞག་ན་འགྲིག་གི་འདུག་ཝ་ཊི་སེབ་སྒང་ལ་མེ་སེ་ཇི་བཞག་ན་འགྲིག་གི་འདུག་འདུག་སེ་འདྲ་བོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་སེལ་འདི་ཏ་རིག་18 ཚེས་18 སྤྱི་ཟླ་4པའི་ཚེས་18བར་དུ་ཡོད། ཨ་ནི་གང་མང་མང་འདི་གི་ཁེ་ཕན་འདི་ལེན་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཧེ་ལོ། ལྷན་རྒྱས་ཁམས་བཟང་། ད་རིང་ངས་ལྷན་རྒྱས་ཚོ་ལ་ངའི་ཨ་ཉོ་ག་ག་གི་ཕའུན་ཌར་ཡིན་པའི་ཆ་ནས་ངའི་ལས་ཀ་བྱེད་ས་གི་ཕྱོགས་གཅིག་ལྷན་རྒྱས་ཚོ་ལ་ཏིས་ཅིག་སྟོན་ན་བསམ་སོང་། འདི་ཡིན་པ་ཡིན་ན་དང་པོ་དེ་ལ་ངེད་ཀྱི་ཤེལ་ཕ་དེ་ལ་ག་རེ་བཞག་ཡོད་ཞུས་པ་ཡིན་ན། ང་ཚོའི་གི་ཕ་ལེ་ཤི་ཀར་ཌི་དེ་གས། ཤོག་བྱང་འདི་གས་བཞག་ཡོད་ལབ་ནས་ཞུ་ཡ་ཡིན། ཤོག་བྱང་འདི་གས་ཡིན་པ་ཡིན་ན་ང་ཚོས་བཟོས་ནས་ད་ལོ་གཉིས་འདྲ་བོ་ཞིག་འགྲོ་གི་འདུག་ལོ་གཉིས་ཀྱི་ནང་ལོགས་ལ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་ཧང་སང་ཡ་དཔེ་ཡག་པོ་གནང་སོང་ལབ་ནས་ཞུ་ཡ་ཡིན། འདི་རུ་ཨ་ནི་སུ་ལ་འབྱོར་བ་རེད་ཅེ་ན་ཡང་ངས་ཧ་གོ་གི་ཡོད། འདི་ནང་ལོགས་ལ་འདི་རྦད་ཁོ་ར་པར་ཕེག་ཊི་ཡོད་རེད་པས་ལབ་ན་མ་རེད། འདི་ལ་བཟོ་བཅོས་རྒྱག་དགོས་ཡ་དཔེ་མང་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་ང་རང་ག་དུས་ཡིན་པ་ཡིན་ན་ཡང་ཅ་ལག་གསར་པ་གཅིག་གཅིག་སྟོན་གྱི་རིང་ལ་ཅིག་ཡར་རྒྱས་གང་ཅིག་མང་མང་འདྲ་བོ་ཅིག་བཏང་ཐུབ་ཡ་གི་ང་རང་འབད་བརྩོན་བྱེད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། འདི་རུ་བ་ད་འདི་སྐབས་སུ་ལ། ང་ཚོ་གི་ད་ལྷག་རྒྱུ་འདི་རང་མ་གཏོགས་མེད། འདི་ནང་ལོགས་ལ་13འདུག་བ་ར། འདི་སྒང་ལ་པེག་བྱེད་རྒྱུ་གསུམ། ད་16མ་གཏོགས་ལྷག་མི་འདུག་ལབ་ནས་ཞུ་ཡ་ཡིན། ད་འདི་གི་རྗེས་ལ་ལྷན་རྒྱས་ཚོ་གི་ཚུར་ཕེབས་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལ་ངེད་ཀྱིས་ག་རེ་བཞག་ཡོད་ཞུས་པ་ཡིན་ན། ང་ཚོ་གི་ལེ་ཊེ་སི་ཊི་ལོན་ཆི་འདི་བོད་དབྱིན་པར་རིས་ཚིག་མཛོད་ཅིག་ཡོད་ར། འདི་བཞག་ཡོད་ལབ་ནས་ཞུ་ཡ་ཡིན། པར་རིས་ཚིག་མཛོད་འདི་ཡིན་པ་ཡིན་ན་ད་ཨ་ཉོ་ག་ག་གི་བེ་སི་ཊི་སེ་ལར་འདྲ་བོ་ཅིག་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ང་ཚོ་དཔེ་ཡག་པོ་འདྲ་བོ་ཞིག་འགྲོ་གི་འདུག་འདི་ཨ་ནི་ལི་མི་ཊེཌ་ཨེ་ཌི་ཤན་ཡིན་ཙང་ད་མང་པོ་ཞེ་དྲག་ལྷག་མེད་ལབ་ནས་ཞུ་ཡ་ཡིན། དེ་ལ་ག་ཚོད་མཐོང་ཡ་འདུག་ལྷན་རྒྱས་ཚོ་གིས་འདི་མ་གཏོགས་ཁེ་པོ་ཅིག་ལྷག་མེད་ལབ་ནས་ཞུ་ཡ་ཡིན། འདི་རུ་བ་ད་ཝར་ཤེལ་ཕ་གཉིས་འདི་ལ་ག་རེ་ཡོད་ཞུས་པ་ཡིན་ན། འདི་ང་ཚོའི་གི་ཨིན་ཇི་སྦྱོང་དེབ་འདི་བྱས། My Preschool Workbook འདི་ཡིན་པ་ཡིན་ན་ཕྲུ་གུ་ཚོས་གི་ཨིན་ཇི་ABCD ཤེས་ཀྱི་ཡོད་པ་དང་། ང་ཚོའི་གི་CVC word འདི་གའི་ཀློག་ཤེས་ཀྱི་ཡོད་པ་ཡིན་ན་དེའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཅིག་ཡོད་རེད་བ། འདི་སྦྱོང་ཚན་དེབ་འདི་དེ་ཆེད་དུ་ལ་དཔེ་ཡག་པོ་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་གི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ང་ཚོ་བོད་ཡིག་སྦྱོང་དེབ། ར། ངའི་སྔོན་འགྲོའི་སྦྱོང་དེབ་འདི་ཡིན་པ་ཡིན་ན་ཡང་ཕྲུ་གུ་ཚོས་ཀྱི་གལ་སྲིད་གསལ་བྱེད་རྐྱང་འདོགས་བརྩེགས་ཚང་མ་སྦྱངས་ཚར་བ་འདྲ་ཅིག་ཡིན་པ་ཡིན་ན་འདི་རྗེས་ལ་ཁོ་རང་ཚོས་ཀྱི་ད་དྲན་པ་བསྟེན་རོགས་ལབ་དགོས་རེད་བ། འདི་ག་ཚོད་ཤེས་འདུག་ལབ་ཅིག་ལྟ་ཡ་ཆེད་དུ་ལ་ལྷན་རྒྱས་ཚོ་ལ་དེབ་ཅིག་དགོས་ཡོད་པ་ཡིན་ན་ཨ་ནི་ངའི་སྔོན་འགྲོའི་སྦྱོང་དེབ་དེབ་འདི་དཔེ་ཡག་པོ་ཡོད་ལབ་ནས་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་གིས་བསམ་སྲིད་ར། Flash cards ག་པར་ཡོད་རེད་ལབ་ཅིག་ཡོད་ར། Flash cards ཡིན་པ་ཡིན་ན་ལྷན་རྒྱས་ཚོས་ངས་འདི་བ་ལ་འདུག་སེ་བྱས་ནས་ལུས་བྱས་ནས་བཞག་ཡོད་ལབ་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོ་ལ་འབྱོར་དུས་ཙམ་པ་ལ། འདུག་སེ་བྱས། འདི་ཡང་སྒམ་ཆུང་གཅིག་གི་ནང་ལོགས་ལ་འབྱོར་གི་རེད་ལབ་ནས་ཞུ་ཡ་ཡིན། ད་ར་འདི་ངེད་ཀྱི་ཅ་ལག་ག་འདྲ་འདྲ་བོ་ཅིག་ཡོད་མེད་ལབ་འདི་འདུག་སེ་ཆགས་བསྡད་ཡོད། ལྷན་རྒྱས་གལ་སྲིད་འདི་བར་དུ་གསན་གཟིགས་གནང་བཞུགས་ཡིན་པ་ཡིན་ན་སྐར་མ་གཅིག་ད་རུང་ཡང་བཟོད་བསྲན་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ང་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད། འདི་ག་རེ་བྱས་ཞུས་པ་ཡིན་ན། ཨ་ཉོ་ག་གེ་གི་ཅ་ལག་འདི་གས་ད་ལྷན་རྒྱས་ཚོས་གལ་སྲིད་ཨ་རི་ལ་བཞུགས་མཁན་ཡིན་པ་ཡིན་ན། ང་འགྲམ་ནས་རྒྱ་གར་ནས་མངགས་མ་དགོས་པ་བྱས་ནས་ལྷན་རྒྱས་ཚོས་ཀྱི་གལ་སྲིད་ཨ་རི་རང་ནས་མངགས་འདོད་ཡོད་པ་ཡིན་ན། Yak and Play ལབ་ནས་ཚོང་ཁང་ཅིག་ད་ལྟ་སྒོ་ཕྱེ་ཡོད་རེད། འདི་ས་གནས་ག་བ་ལ་ཆགས་ཀྱི་ཡོད་ཞུས་པ་ཡིན་ན། Jackson Heights ལ་ཡོད་རེད། New York Jackson Heights གི་building shop གི་མིང་ལ་ག་རེ་ཆགས་ཡོད་ཞུས་པ་ཡིན་ན། Himalayan Nazam ལབ་ནས་ཆགས་ཀྱི་འདུག་དེ་ནང་ལོགས་ལ་ཁོ་རང་ཚོ་གི་space ཆུང་ཆུང་ཞིག་ཕ་གི་ལ་འདུག་ཨ་ནི་ལྷན་རྒྱས་ཚོ་གི་གང་མང་མང་ངས་detail ཚང་མ་དེ་ལ་བཞག་གི་ཡིན། ད་ར་ཕ་གི་ལ་ཕེབས་ནས་དང་པོ་དེབ་ཆས་དེ་ག་འདྲས་འདུག་ཅིག་ལྷན་རྒྱས་ཚོ་གི་ཡིན་གཅིག་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་བསམ་པ་ལ་ལྷན་རྒྱས་ཚོ་གི་གལ་སྲིད་ངའི་དེབ་ཆས་འདི་ཡིན་པ་ཡིན་ན། འདི་ང་ཚོ་གི་best seller ཆགས་བསྡད་ཡོད་རེད་བ། བོད་ཡིག་པར་རིས་ཚིག་མཛོད་འདི་ལྷན་རྒྱས་ཚོ་གི་ཅིག་གཟིགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ངའི་སྣང་བ་འགྲོ་ཡ་གཏན་འཁེལ་བ་འདྲ་བོ་ཅིག་90%ང་རང་གི་འདི་གམ་གདེང་ཚོད་ཡོད་ལབ་ཅིག་ཡོད་རེད། གང་ཡིན་ཞུས་པ་ཡིན་ན་ངེད་ཀྱི་ཅིག་ཚེས་བཅུ་སྐབས་སུ་ལ་pop up བྱེད་བསྡད་ཡོད་པ་ཡིན་ན་ཡང་འདི་ལག་པ་ཡིས་ཟིན་ཚར་ན་ད་འདི་ཉོ་ཡ་ཡིན་པ་འདྲ་བོ་ཅིག་གཏན་འཁེལ་བ་འདྲ་བོ་ཅིག་ཆགས་འགྲོ་འདུག་ར། ཨ་ནི་ལྷན་རྒྱས་ཚོ་གི་Yak and Play ཡིན་གཅིག་མིན་གཅིག་ཕ་གི་ལ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཁོ་རང་ཚོ་གི་Instagram ཡང་ང་དེ་ལ་བཞག་གི་ཡིན། ཁོ་རང་ཚོ་ལ་འབྲེལ་བ་བྱེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ས་ཆ་ག་པར་ཡོད་པའི་ལབ་ཅིག་ཡོད་རེད། གལ་སྲིད་ངའི་བརྙན་ཐུང་འདི་ནས་གཙང་མ་ཆགས་ཡིན་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་འདུག་སེ་འདྲ་བོ་ཅིག་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་Yak and Play ལ་ཡང་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་འདི་བར་དུ་གསན་གཟིགས་གནང་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། དེ་གའི་ངེད་ཀྱི་Instagram གི་handle དེ་གའི་ཆགས་བསྡད་ཡོད། ཕ་གི་ལ་ཡང་follow གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།